ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་11་དང་ཕྱི་ལོ་2022་ལོའི་ཟླ་བ་དགུ་པའི་ཚེས་6་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ནང་ནད་ཡམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་དང་། འབྱུང་བའི་གོད་ཆག་འོག་རྐྱེན་ལམ་དུ་ཤོར་བའི་གཞིས་བཞུགས་བོད་མི་ཚོའི་ཆེད་དུ་གཞུང་འབྲེལ་སྨོན་ལམ་གསུང་འདོན་གནང་བའི་སྐོར་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གྱི་གནས་སྟངས་ཇི་ཆགས་རྟོག་ཞིབ་བྱེད་པའི་ཞིབ་འཇུག་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་ནས། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་པའི་སྐོར། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱིས་ཌར་བན་གྲོང་ཁྱེར་དུ་རྒྱལ་སྲས་སྐུ་ཞབས་མོ་གུ་སུ་ཏུ་བུ་ཏི་ལེ་ཛི་མཆོག་དང་མཇལ་འཕྲད་ཞུས་པའི་སྐོར། ཤེས་རིག་ལས་ཁུངས་ནས་སྔོན་འགྲོའི་དགེ་རྒན་རྣམས་ལ་ཚོར་ཤེས་སྦྱོང་བརྡར་གྱི་ཟབ་སྦྱོང་གནང་བའི་སྐོར། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་ཊི་བི་དང་སྐོར་སྐྱོད་ལས་གཞིའི་ལོ་འཁོར་བསྐྱར་ཞིབ་ཚོགས་འདུ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ནང་ནད་ཡམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་ཐོན་བཞིན་པའི་ཁར། ཉེ་ལམ་ཆུ་ལོག་དང་ས་ཡོམ་གྱི་གོད་ཆག་འོག་རྐྱེན་ལམ་དུ་ཤོར་བ་རྣམས་ཀྱིས་གཙོས་གཞིས་བཞུགས་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཕྱིར། ད་རིང་རེས་གཟའ་མིག་དམར་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུ་བ་རྣམས་ལྷན་འཛོམས་ཐོག་སྨོན་ལམ་གསུང་འདོན་དང་སྦྲགས་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། འབྲོག་སྡེ་གི་གྲོང་པ་དེ་དང་རུ་མ་སྡེ་བ་གཉིས་ཀྱི་དབྱར་སའི་གི་པན་ཆེན་དང་པན་ཆུང་ཞེས་པའི་ས་གནས་སུ་ཆར་ཞོད་བབས་ཏེ་ཆུ་ལོག་རྐྱེན་གྱིས་མང་རྫོང་སྡེ་བ། མང་རྫོང་གོང་མ་སྡེ་བའི་གི་དུད་ཚང་གཅིག་ནས་ནང་མི་ལྔ་རྐྱེན་ལམ་དུ་ཕྱིན་པ། ཀུན་དགའ་རྒྱལ་ལོ་43། ཚེ་སྒྲོན་སྐྱིད་ལོ་40། ཚེ་རིང་ལྷ་མོ་ལོ་9། ཡང་མིན་ན་བཞི་ཞིག་འདུག་བྱིས་པ་དེ་ཀུན་བཟང་གཡག་ལོ། ཀུན་བཟང་གཡག་ལོ་49། ཨ་ནི་ལྷ་མོ་ཚེ་རིང་ལོ་18་བཅས་ཡིན་འདུག་གཞན་ཡང་བོད་རིགས་འབྲོག་སྡེ་ས་ཁུལ་ནས་ཕྱུགས་ཟོག་གྱོང་གུད་ཆེན་པོ་ཐེབས་ཡོད་པའི་གནས་ཚུལ་བྱུང་འདུག་ཀྱང་། རྒྱ་གཞུང་གིས་མྱུར་སྐྱོབ་ལེགས་གྲུབ་བྱུང་སྐོར་བཤད་པ་མ་གཏོགས་ཅིག་གིས་བོད་མི་ག་ཚོད་འདས་གྲོངས་ཕྱིན་ཡིན་པ་དང་། འབྲོག་སྡེའི་མི་མང་གི་ཕྱུགས་ཟོག་སེམས་ཅན་ལ་ཡང་གྱོང་གུན་ག་ཚོད་ཕྱིན་ཡིན་པའི་སོགས་ཀྱི་ཛ་དྲག་གི་གནས་སྟངས་འདི་གང་ཡང་དྲིལ་བསྒྲགས་བྱས་མི་འདུག་ལྷག་པར་དུ་རྒྱ་ནག་གཞུང་གིས་ས་གནས་སྲིད་གཞུང་གིས་གནམ་གཤིས་སྔོན་བརྡ་གསལ་བསྒྲགས་སྤེལ་མེད་པའི་གི་འགྲེལ་བརྗོད་གནང་བ་མ་གཏོགས་ཅིག་གིས་ཨ་ནི་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། ཨ་ནི་ཉེ་ལམ་ད་ལྟ་ས་ཡོམ་གྱི་ད་ས་ཡོམ་རིག་ཊར་སི་ཀེལ་སྒང་ལ་ཡང་གྲངས་ཆུང་དྲུག་དང་ཚེག་དྲུག་བཤད་མཁན་འདུག་བརྒྱད་བཤད་མཁན་འདུག་དེའི་རྐྱེན་པས་བྱས་ནི་མི་ག་ལ་གང་འཚམ་ཅིག་འདས་གྲོངས་ཕྱིན་ཤག་ཡིན་ནའི་དེའི་ནང་ལོགས་ནས་བོད་མི་ག་ཚོད་ཡིན་མིན་དང་། ཨ་ནི་ཡུལ་མི་ག་ཚོད་རྒྱ་མི་ག་ཚོད་ཡོད་མེད་དེ་ཚོའི་གནས་སྟངས་ད་ལྟ་ཁ་གསལ་པོ་བྱུང་མ་སོང་། ཡིན་པ་ཡིན་ནའི་ད་བོད་རིགས་དང་རྒྱ་རིགས་སུ་ཡིན་པ་ཡིན་ནའི་གང་ལྟར་རྐྱེན་འདས་ཕྱིན་མཁན་ཚང་མ་ལོག་ལ་ཡ་བསྔོ་བ་སྨོན་ལམ་ཞུ་ཡ་དང་། ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་རྗེས་ད་བོད་ནང་ལོགས་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་དམ་དྲག་ཤུགས་ཆེ་རུ་བཏང་ཡ་དང་། དེའི་རྐྱེན་བྱས་ནི་མི་མང་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་རེད། ད་ད་ལྟ་བར་དུ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་ནས་མི་མང་འདས་གྲོངས་ཕྱིན་པའི་གི་གནས་ཚུལ་གསལ་པོ་དེ་འདྲའི་གང་ཡང་ཧ་གོ་མ་སོང་སྟེ། ཡིན་ནའི་ད་མི་མང་བོད་ནང་ལོགས་མི་མང་མང་པོ་ཅིག་ནད་ཀྱིས་མནར་བསྡད་པ་དེ་གས་དེ་གང་མགྱོགས་མགྱོགས་ཅིག་གྲོལ་ཡ་གི་ཨ་ནི་སྨོན་འདུན་ཞུ་དགོས་ཡ་དང་། དེ་སྔ་ང་ཚོའི་གཞུང་འབྲེལ་གྱི་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་ཡ་ལྷ་ལུང་ལུང་དག་ཞུས་བྱས་པའི་དེའི་བརྒྱུད་ནས་ཨ་ནི་སྒྲོལ་མའི་གཟུངས་སྔགས་གང་མང་མང་བསགས་དགོས་ཡ་དེ་གཞིས་ཆགས་ཁག་ཚང་མ་ལོག་ལ་ཡ་ཨ་ནི་གསལ་བསྒྲགས་བཏང་བཞག་ཡོད། ཨ་ནི་ད་རིང་དོན་ཚན་གསུམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལོག་གི་སོ་སོའི་དམིགས་འོག་ཏུ་བཅུག་ནས་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཉེ་ལམ་གསར་འགྱུར་བརྒྱུད་ལམ་ཁག་གི་ནང་བོད་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པ་དང་། གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྐོར་གནས་ཚུལ་མང་དག་ཅིག་ཐོན་ཡོད་པ་མ་ཟད། བོད་ཀྱི་ས་རྒྱུད་ཁག་ཅིག་གི་ནང་ཆུ་ལོག་དང་ས་ཡོམ་བཅས་འབྱུང་བའི་གནོད་པ་གཅིག་མཇུག་གཉིས་མཐུད་བྱུང་བའི་ཁོངས་སུ། ཆུ་ལོག་གི་རྐྱེན་པས་དུད་ཚང་གཅིག་གི་ནང་མི་ལྔ་རྐྱེན་ལམ་དུ་ཤོར་བ་སོགས་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་གྲོས་ཆོད་དགོངས་དོན་བཞིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་གནས་བབ་བཟང་དུ་བཏང་ནས། གཞན་བརྟེན་གྱི་བསམ་བློ་དོར་ཏེ་རང་ཁ་རང་གསོ་ཐུབ་སླད་དངུལ་ཁང་ལྟ་བུའི་ཁེ་ཡོད་དཔལ་འབྱོར་སྡེ་ཚན་ནམ་སྒྲིག་འཛུགས་ཤིག་དཔལ་འབྱོར་ལས་ཁུངས་ཀྱིས་འགན་བཞེས་ཏེ་ཆེད་འཛུགས་གནང་ཡོད་ཀྱང་། དེ་ཡི་ཁེ་ཉེན་གྱི་གནས་སྟངས་ཇི་ཆགས་རྟོག་ཞིབ་བྱེད་པོའི་ཞིབ་འཇུག་ཚོགས་ཆུང་ཞིག་ དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བསྐོ་འཛུགས་གནང་ཡོད་པ་རེད། དེ་ཡང་ཞིབ་འཇུག་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་འབྱོར་རིག་པའི་མཁས་དབང་སྐུ་ཞབས་ར་ཧུལ་ཇོ་ཤི་ལགས་བཅས་བསྐོ་གཞག་གནང་ཡོད་པ་ལྟར། ཚོགས་ཆུང་ནས་འདི་ལོའི་སྤྱི་ཟླ་6་པའི་ཚེས་2་ཉིན་ནས་ལས་དོན་དབུ་འཛུགས་ཀྱིས་ད་བར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གྱི་གནས་སྟངས་ཇི་ཆགས་ཐོག་ཞིབ་འཇུག་གནང་ནས། ཁ་སང་ཚོགས་ཆུང་གི་ལས་དོན་ཡོངས་རྫོགས་གྲུབ་པའི་རྗེས། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་མཇལ་འཕྲད་ཀྱིས་ཚོགས་ཆུང་གི་སྙན་ཐོ་དང་། དཔལ་འབྱོར་རིག་པའི་མཁས་དབང་སྐུ་ཞབས་ར་ཧུལ་ཇོ་ཤི་ལགས་ཀྱིས་ཞིབ་འཇུག་གནང་བའི་སྙན་ཐོ་དང་ནང་བཞིན་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་པའི་ཚིག་ཐོ་ཁག་བཅས་ཡིག་སྣོད་ཁྱོན་19་ཡོད་པ་དེ་དག་ཚོགས་གཙོ་སྦྲེལ་པོ་མཆོག་ལ་ཕུལ་གནང་འདུག་ཞིབ་འཇུག་སྙན་ཐོ་དེ་བཞིན་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་སྙན་སེང་གནང་རྒྱུ་རེད་འདུག་ཡང་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་ནས་སྤྱི་ཟླ་8་པའི་ཚེས་24་ཉིན་ནས་དབུ་འཛུགས་ཀྱིས་འདས་པའི་ཉིན་གྲངས་13་རིང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་བོད་མི་གཞིས་ཆགས་ཁག་ཅིག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་31་ཉིན་སྤྱི་འཐུས་རྣམ་གཉིས་ནེ་ནི་ཏཱལ་དུ་ཡོད་པའི་དགོན་པར་མཆོད་མཇལ་དང་ས་གནས་མང་ཚོགས་ཐུག་འཕྲད། དེ་བཞིན་ས་གནས་བོད་མིའི་ཁྲོམ་ར་ཁག་ལ་གཟིགས་ཞིབ་གནང་འདུག་སྤྱི་ཟླ་9་པའི་ཚེས་2་ཉིན་བདེ་སྐྱིད་གླིང་དུ་བོད་མིའི་དམངས་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོར་ཕེབས་ཞུགས་གནང་འདུག་ལ། ཉིན་དེ་ག་རང་ལ་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནྡ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གུར་མིད་སིང་མཆོག་དང་མཇལ་འཕྲད་ཡང་གནང་འདུག་མཇལ་འཕྲད་སྐབས་ལ་སྤྱི་འཐུས་རྣམ་གཉིས་ཀྱིས་རྒྱ་གར་གཞུང་མང་གཉིས་ནས་བོད་མིར་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། འབྱུང་འགྱུར་ཡང་སྔར་ལྷག་རྒྱབ་སྐྱོར་ཡོང་བའི་རེ་སྐུལ་དང་། ལྷག་པར་དུ་རྒྱ་གར་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་གང་མྱུར་ལག་བསྟར་ཡོང་བའི་རེ་སྐུལ་ཡང་ཞུས་གནང་འདུག་ཡང་ཕྱི་ཚེས་3་ཉིན་ལྡེ་ར་ལྡུན་ཁྱབ་ཁོངས་དགོན་སྡེ་ཁག་དང་ཚོགས་སྡེ་ཁག་གཞུང་དང་གཞུང་ཁོངས་མིན་པའི་གནད་ཡོད་མི་སྣ་རྣམས་སྐོང་ཚོགས་ཀྱིས་བཞུགས་མོལ་ཚོགས་འདུ་ཞིག་ཀྱང་ཚོགས་འདུག་ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་གཙོ་བཞུགས་ཐོག་ལྡུན་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་སྐུ་ཞབས་སུ་རེ་ཁ་དང་ཝ་ལགས་དང་། ཨུ་ཏར་ཁཱནྡ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་དི་ནེ་ཤཱ་སྟྲི་ལགས། བྷ་རད་ཏི་བད་སམ་མན་ཝ་ཡ་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་པི་ཌི་ཇུ་ཡུལ་ལགས་སོགས་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་བོད་དོན་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཀྱང་ཚོགས་འདུག་ཚོགས་འདུའི་ཐོག་ལ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་འཕགས་བོད་གཉིས་བར་ལོ་རྒྱུས་དང་རིག་གཞུང་ཐོག་འབྲེལ་བ་ཇི་ཡོད་སྐོར་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག་ཐེངས་འདིའི་ཚོགས་འདུའི་ཐོག་ལ་ལྡེ་ར་ལྡུན་ས་གནས་འགོ་འཛིན་གྱིས་གཙོས་པའི་ལས་བྱེད་རྣམ་པ་དང་ས་གནས་བུད་མེད་ཚོགས་པའི་ཚོགས་མི་རྣམས་ཀྱང་མཉམ་ཞུགས་གནང་འདུག་ཡང་ཕྱི་ཚེས་4་ཉིན་སྤྱི་འཐུས་རྣམ་གཉིས་ནས་ས་གནས་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ནིལ་ཅོ་དྷ་རི་ལགས་ཀྱིས་གཙོས་པའི་ཚོགས་མི་རྣམ་པ་དང་ས་གནས་བོད་དོན་རྒྱབ་སྐྱོར་བ་བཅས་དང་ལྷན་དུ་བོད་དོན་སྐོར་ལ་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཌར་བན་ཁུལ་དུ་ཆེད་ཕེབས་གནང་སྟེ། ཨིན་ཀ་ཐ་རང་དབང་ཆབ་སྲིད་ཚོགས་པ་གསར་འཛུགས་གནང་མཁན་རྒྱལ་སྲས་སྐུ་ཞབས་མོང་གོ་སུ་ཏུ་བུ་ཏ་ལེ་ཛི་མཆོག་དང་མཇལ་འཕྲད་ཞུས་འདུག་པ་མ་ཟད། རྒྱལ་སྲས་སྐུ་ཞབས་བུ་ཏ་ལེ་ཛི་མཆོག་གི་ཐེབས་རྩ་དབུ་འབྱེད་མཛད་སྒོར་མཉམ་ཞུགས་ཡང་གནང་འདུག་མཛད་སྒོ་དེའི་ཐོག་ལ་གཞུང་ཚབ་མི་སྣ་དང་ཆབ་སྲིད་ཚོགས་པ་ཁག་གི་སྐུ་ཚབ། གསར་འགྱུར་ལས་ཁང་སོགས་ཀྱི་གནད་ཡོད་མི་སྣ་མང་དག་ཅིག་ཕེབས་ཡོད་པ་དང་། སྐབས་དེར་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེབས་རྩ་དེ་བཞིན་དམིགས་ཡུལ་གཞིར་བཟུང་མང་ཚོགས་དགོས་མཁོ་ཅན་གང་མང་ལ་ཕན་ཐོགས་ཐུབ་པའི་ཐུགས་རེ་མཛད་བཞིན་ཡོད་སྐོར་གསུང་འཕྲིན་ཞིག་བསྩལ་ཡོད་པ་དེར་སྒྲོག་སྦྱང་གནང་འདུག་ཐེངས་འདིའི་ཌར་བན་ཁུལ་གྱི་ཕྱོགས་བསྐྱོད་སྐབས་ལ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་དང་ཨིན་ཀ་ཐ་རང་དབང་ཆབ་སྲིད་ཚོགས་པའི་ཚོགས་གཙོ། གྲོང་སྡེའི་སྤྱི་ཁྱབ་པ། སྤྱི་དམངས་ཚོགས་པ་ཁག་ཅིག་གི་འགོ་ཁྲིད་སོགས་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་སྟེང་བོད་ཁྱིམ་སློབ་གྲྭའི་གཞིས་སྡེ་ཁང་དུ་སྔོན་འགྲོའི་དགེ་རྒན་རྣམས་ལ་ཚོར་ཤེས་སྦྱོང་བརྡར་གྱི་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་འདི་བཞིན་སྤྱི་ཟླ་8་པའི་ཚེས་27་ནས་31་བར་ཉིན་གྲངས་ལྔའི་རིང་གནང་བ་དང་། ཟབ་སྦྱོང་ནང་ལ་སམ་བྷོ་ཊ་བོད་སློབ་ཚོགས་པ་ནས་སྔོན་འགྲོའི་དགེ་རྒན་གྲངས་17་དང་། རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་སྔོན་འགྲོའི་དགེ་རྒན་གྲངས་10། མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སྔོན་འགྲོའི་དགེ་རྒན་གྲངས་བཞི་བཅས་ཁྱོན་བསྡོམས་སྔོན་འགྲོའི་དགེ་རྒན་31་མཉམ་ཞུགས་གནང་འདུག་ཐེངས་འདིར་ཟབ་ཁྲིད་པ་ལྷ་མོ་སྤེན་པ་ལགས་ཀྱིས་དང་བླངས་སྒོ་ནས་སྔོན་འགྲོའི་དགེ་རྒན་རྣམས་ལ་ཟབ་ཁྲིད་གནང་འདུག་པ་དང་། ཁོང་མོས་དེ་སྔོན་ཕྱི་ལོ་2017་དང་2019་སོ་སོར་བོད་པའི་སྔོན་འགྲོའི་དགེ་རྒན་རྣམས་ལ་ཟབ་ཁྲིད་གནང་མྱོང་ཡོད་པ་རེད་འདུག་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཆེད་ཕེབས་ཀྱིས་ཟབ་སྦྱོང་འདི་ལྟ་བུ་ནི་གལ་གནད་ཆེན་པོ་ཡིན་ལ། ཟབ་སྦྱོང་འདིའི་བརྒྱུད་ནས་དགེ་རྒན་རྣམས་ཀྱིས་ལོ་ཆུང་སློབ་ཕྲུག་རྣམས་གསོ་སྐྱོང་གང་ལེགས་གནང་རྒྱུའི་རྨང་གཞི་ཞིག་ཆགས་ཀྱི་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག་ཕྱི་ཚེས་31་ཉིན་ཟབ་སྦྱོང་མཇུག་བསྡོམས་མཛད་སྒོའི་ཐོག་ལ་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་རྡ་སྟེང་བོད་ཁྱིམ་སློབ་གྲྭའི་དགེ་ཆེ་སོགས་ཕེབས་ཞུགས་གནང་འདུག་ཉེ་དུས་ཕྱི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ ཊི་བི་དང་སྐོར་སྐྱོད་ལས་གཞི་ཡི་ལོ་འཁོར་བསྐྱར་ཞིབ་ཚོགས་འདུ་དབུ་འཛུགས་གནང་འདུག། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཕེབས་ཞུགས་གནང་འདུག་པ་དང་། སྐབས་དེར་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་ཀྱིས་ཚོགས་བཅར་བ་རྣམས་ལ་བརྗོད་གཞི་ངོ་སྤྲོད་གནང་འདུག། གཞན་ཡང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ནང་ཆོས་ཐོག་ནས་འཕྲོད་བསྟེན་ལ་ལྟ་སྟངས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཐེངས་འདིའི་ལོ་འཁོར་བསྐྱར་ཞིབ་ཚོགས་འདུའི་ཐོག་ལ་རྒྱ་གར་དང་བལ་ཡུལ་གཉིས་ནས་འཕྲོད་ལས་པ་གྲངས་46མཉམ་ཞུགས་གནང་འདུག་པ་དང་། ཚོགས་འདུ་དེའི་བརྒྱུད་ནས་ས་གནས་འཕྲོད་ལས་པ་རྣམས་ནས་ས་གནས་སུ་ལས་གཞི་ལག་བསྟར་གནང་ཕྱོགས་དང་དཀའ་ངལ་ཇི་ཡོད་ཀྱི་བསམ་ཚུལ་བསྡུ་ལེན་གྱིས་མཚོན་པའི་སྔར་ཡོད་ལས་གཞི་ཁག་ཚགས་ཚུད་གཏང་རྒྱུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།